མི་ཚེ་ཟེར་འདི་འདྲ་རེད་བ་ད། འཛོམས་པའི་ཐ་མ་བྲལ་བ་དང་། བྲལ་བའི་ཐ་མ་འཛོམས་པ་ཟེར་གྱི་ཡོད་རེད་བ། ད་ང་འདྲ་བོ་ཡིན་པ་ཡིན་ན་ཉི་མ་ཁ་ཤས་ཤིག་སྔོན་བར་དུ་ཚེ་བརྟན་ཆོས་སྒྲོན་དང་དགེ་བཤེས་གྲགས་པ་ལགས་གཉིས་ཀ་མཉམ་པོ་ཡོད་རེད། ཡ་ཐུགས་རྗེ་ཆེ། དགེ་བཤེས་ལགས། ཡ་ཡ་ཐུགས་རྗེ་ཆེ་དཔེ་བ་ཡ། ཨ་རེད། ཨ་ག་ལ་ཕེབས་དཔེ་མི་སྲིད་ད་ལྷོད་ལྷོད་བྱེད་ཡ། ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ནང་སྐུ་ཞིག་ད་ཆུ། ད་ལྟ་ཡིན་པ་ཡིན་ན་གཉིས་ཀ་ཡོང་གི་ཡོད་མ་རེད། ད་ལྟ་འདྲ་བོ་ཡིན་པ་ན་ང་གཅིག་པོ་རེད། དགེ་བཤེས་གྲགས་པ་ལགས་ཡང་འོ་ནི་དྲང་ནས་གི་ཐུགས་རྗེ་ཆེ། སྣེ་ལེན་དཔེ་ཡག་པོ་གནང་སོང་ཐུགས་རྗེ་ཆེ། ད་ག་ནང་བཞིན་དུ་ཚེ་བརྟན་ཆོས་སྒྲོན་ལགས་ཡང་ཐུགས་རྗེ་ཆེ། མོ་རང་དངོས་གནས་དྲང་གནས་གི་ས་ཐག་རིང་པོ་ནས་གི་ཡོང་བ་དེ་ལ་དཔེ་ཐུགས་རྗེ་ཆེ་ཟེར་གི་ཡོད། ཨོ་ང་ཡིན་པ་ཡིན་ན་འདི་ཧབ་སི་ལུ་ཟེར་ཡ་དེ་འགྲོ་ཡ་ཡིན། འདི་ཨེ་སི་ཊོ་ནི་ཡ་གི་རྒྱ་མཚོའི་མཐའ་གི་གྲོང་ཁྱེར་ཆུང་ཆུང་ཅིག་རེད་ཤག་དེ་ལ་ད་ལྟ་འགྲོ་གི་ཡོད། འདི་ཨེ་སི་ཊོ་ནི་ཡ་གི་རྒྱལ་ས་ཊ་ལིན་རེད། ཁང་པ་བཟོ་སྟངས་དེ་ཚོ་ཕར་ལྟ་བ་ཡིན་ན་སྤྱིར་བཏང་གི་ཡུ་རོབ་གི་དཀྱིལ་མ་དེ་ཚོ་བཟོ་སྟངས་དེ་རེད་ཤག་ཁང་པ་བཟོ་སྟངས་དེ་ལ་འཇར་མ་ནི་གི་ཤུགས་རྐྱེན་རྒྱ་ཆེན་པོ་ཞིག་ཡོད་ཀྱི་དེ་ཤག་ཕར་ལྟ་བ་ཙམ་ཟིག་གི་ཧང་ག་རི་ཡ་དང་ཅེཀ་རི་པབ་ལིག་འཇར་མ་ནི། ཨོ་སི་ཁྲི་ཡ། སུད་སི། དེ་ཚོ་གི་ཁང་པ་གི་བཟོ་སྟངས་ཤུགས་ཆེན་པོ་ཞིག་གི་ཞན་ཞིག་ཐོན་འདུག་གཅིག་པར་ཟེར་ན་མ་འགྲིག་པ་མི་འདུག་ཨེ་སི་ཐོ་ནི་ཡ་དང་ལ་ཏི་བི་ཡ། ལ་ཏི་བི་ནི་ཡ་དེ་ཚོ་ར་ཤི་ཡ་འོག་ནས་གི་ལོ་ངོ་བརྒྱ་ཕྲག་ཁ་ཤས་ཀྱི་བསྡད་པ་གི་དེ་འདྲ་གི་ལོ་རྒྱུས་འདུག་བ། དེ་ཙམ་ཞིག་མ་ཟད་ལྷག་པར་དུ་ཨེ་སི་ཐོ་ནི་ཡ་ཡིན་པ་ཡིན་ན་ར་ཤི་ཡ་དང་ཁྱིམ་མཚེས་ཁེལ་གི་འདུག་བ། ཡིན་པ་ཡིན་ན་ཡང་ཨེ་སི་ཐོ་ནི་ཡ་ལ་ར་ཤི་ཡ་གི་ཁང་པ་གི་བཟོ་སྟངས་ཡིན་ན་འདྲ་གི་འདུག་རིག་གཞུང་གི་གནས་སྟངས་ཡིན་ན་འདྲ་གི་འདུག་ཞན་ཞིག་གི་རྒྱ་ཆེན་པོ་ཐེབས་མི་འདུག་དེ་ལས་ལྡོག་སྟེ་ཉིད་ཀྱི་འཇར་མ་ནི་གི་རིག་གཞུང་དང་འཇར་མ་ནི་གི་བསམ་བློ་གཏོང་སྟངས། ཡུ་རོབ་དཀྱིལ་མ་གི་རིག་གཞུང་གི་བསམ་བློ་གཏོང་སྟངས་ཤུགས་ཆེན་པོ་ཞིག་གི་ཐེབས་བཞག་ཤུགས་རྐྱེན་རྒྱ་ཆེན་པོ་ཞིག་གི་འདུག་ད་མོ་ཊ་ཕར་གནམ་ཐང་ཕར་ཕྱིར་ཁྲིད་ནས་གི་དེ་ནས་ད་ནང་ལ་ལོག་ཡ་ཡིན། མོ་ཊ་འདི་གི་ཕན་ཐོགས་དངོས་གནས་ཞེ་པོ་ཅིག་བྱུང་སོང་། ཐུགས་རྗེ་ཆེ་ཟེར་གི་ཡོད། གནམ་ཐང་ནས་རི་རྩ་སྦྱང་ས་འདུག་དཔེ་ཡག་པོ་རེད་ཤག་སོ་སོ་གནམ་གྲུ་སྒུག་ནས་གི་དེ་ནས་རི་རྩ་སྦྱང་ན་འགྲིག་གི་འདུག་འདི་ནི་ཨེ་སི་ཊོ་ནི་ཡ་གི་གནམ་ཐང་རེད། གནམ་ཐང་ཆུང་ཆུང་རེད། ཡིན་པ་ཡིན་ནའང་དཔེ་སྟབས་བདེ་བོ་དེ་འདྲ་རེད་ཤག་ད་གནམ་གྲུའི་ནང་ལ་སླེབས་བསྡད་ཡོད། ད་མགྱོགས་པོ་ཕེབས་ཡ་རེད་ཤག Ready for departure, so please sit back, relax, and enjoy your stay on board. You'd also like ད་ད་ལྟ་ནང་ལ་སླེབས་ནས་གི་རྒྱལ་ཁབ་དེ་སུམ་བརྒྱ་ལ་ལྟ་སྐོར་གི་ཕྱིན་པ་གི་མྱོང་ཚོར་མདོར་བསྡུས་ཀྱིས་རྣམ་པ་ཚོ་ལ་ཞུས་པ་ཡིན་ན། རྒྱལ་ཁབ་དེ་སུམ་བརྒྱ་ནང་ལ་འགྲོ་ནས་གི་མྱོང་ཚོར་ག་རེ་ཅིག་རག་སོང་ཟེར་བ་ཡིན་ན། རྒྱལ་ཁབ་དེ་སུམ་བརྒྱ་གི་མི་འབོར་མཉམ་པོ་བསྡོམས་པ་ཡིན་ན་ཡང་ང་ཚོ་བོད་པ་འདྲ་བོ་ས་ཡ་དྲུག་མ་གཞི་ལོངས་གི་མི་འདུག་ང་ཚོ་བོད་པ་ཡང་ཁོ་ཚོ་ལས་ཀྱང་ཏོག་ཙམ་མང་བ་རེད་འདུག་ཡིན་པ་ཡིན་ནའང་ཁོ་རང་ཚོ་ལ་ཨུ་རུ་སུ་གི་འོག་ནས་གི་ལམ་འགྲོ་བརྒྱུད་ནས་གི་ཁོ་རང་ཚོ་ལ་རང་བཙན་རག་འདུག་རང་བཙན་རག་པ་ཙམ་ཞིག་མ་ཟད་ཁོ་རང་ཚོ་ལུང་པ་ཧྲ་ཏག་ཏག་ཅིག་བསྐྱངས་ནས་གི་འགྲོ་གི་འདུག་ཁ་རྩང་དེ་རིང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོས་ཡུ་རོབ་བེད་སྤྱོད་གཏོང་གི་འདུག་ཁོ་རང་ཚོ་ཡུ་རོབ་ཡུ་ནི་ཡོན་ནང་ལ་ཞུགས་ཤག་དེ་ཙམ་ཞིག་མ་ཟད་ཨ་རིས་སྣེ་ཁྲིད་པ་གི་ནེ་ཊོ་གི་མ་དང་སྒྲིག་འཛུགས་ནང་ལ་ཞུགས་ཚར་འདུག་ཡིན་པ་ཡིན་ནའང་ཁོ་རང་ཚོ་ད་ལྟ་ཡིན་པ་ཡིན་ནའང་ཨུ་རུ་སུ་ལ་ཞེད་སྣང་དང་འཇིགས་སྐྲག་ཞེ་པོ་ཅིག་སྐྱེ་གི་འདུག་ག་རེ་ཟེར་བ་ཡིན་ན་ཡུ་ཁུ་རེན་ཨུ་རུ་སུ་གི་ལག་པ་ལ་ཤོར་ཚར་བ་ཡིན་ན་དེ་རྗེས་ནས་གི་ད་ཇོར་ཇི་ཡ་དང་མོ་ཌ་བི་ཡ་དེ་འདྲ་ལྷག་པར་དུ་ཡུ་རོབ་ནང་ལོགས་གི་བོལ་ཊིག་གི་ད་ལྟ་དེ་རྒྱལ་ཁབ་སུམ་བརྒྱ། ཨེ་སི་ཊོ་ནི་ཡ། ལ་ཏི་བི་ཡ། ལི་ཐུ་ཝེ་ནི་ཡ་སུམ་བརྒྱ་ཡིན་པ་ཁོ་རང་ཚོ་ཚོད་དཔག་བཞག་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱེད་ཀྱི་འདུག་བྱས་པ་ཙམ་ཞིག་མ་ཟད་ཨུ་རུ་སུའི་གཞུང་ཚབ་སྒང་ལ་ཡང་ཁོ་རང་ཚོས་ངོ་རྒོལ་ཤུགས་ཆེན་པོ་བྱས་ནས་གི་ད་ལྟ་ཡིན་པ་ཡིན་ནའང་ཉེན་རྟོག་པ་གིས་ཨུ་རུ་སུ་གི་གཞུང་ཚབ་བཀྲོངས་ནས་བསྡད་ཀྱི་འདུག་ཕྱོགས་གཅིག་ནས་གི་ཁོ་རང་ཚོས་དེ་འདྲ་སེམས་ཁྲལ་བྱེད་དགོས་ཡ་ཁག་མི་འདུག་ག་རེ་ཟེར་བ་ན་སྤྱི་ལོ་1795ཡིན་ན་འདྲ་གི་འདུག་དེའི་རྗེས་ནས་གི་དུས་རབས་18པའི་རྗེས་ནས་གི་ཨུ་རུ་སུ་གི་རྒྱལ་ཁབ་དེ་སུམ་བརྒྱ་ལ་ལོ་200ཙམ་ལ་རྒྱལ་ཁབ་དེ་སུམ་བརྒྱ་ལ་དབང་སྒྱུར་བྱས་འདུག་དབང་སྒྱུར་བྱས་པ་ཙམ་ཞིག་མ་ཟད། ལུང་པ་དུ་བ་ལ་ཨུ་རུ་སུ་གི་མི་མང་པོ་ཞིག་ཅིག་འདུག་ད་ལི་ཐུ་ཝེ་ནི་ཡ་འདྲ་བོ་ཡིན་པ་ཡིན་ན་ཞེ་དྲག་མི་འདུག་མི་བརྒྱ་ཆ་གི་5མ་གཞི་ཨུ་རུ་སུ་གི་མི་མི་འདུག་ཡིན་པ་ཡིན་ནའང་ལུང་པ་དུ་བ་ལ་ལི་ཐུ་ཝེ་ནི་ཡ་གི་མི་བརྒྱ་ཆ་གི་60གི་ཨུ་རུ་སུ་གི་སྐད་ཤེས་ཀྱི་ཡོད་རེད་ཟེར་གྱི་འདུག་དེ་ནས་ལ་ཏི་བི་ཡ་དང་ ཨིས་ཏུ་ནི་ཡ་འདྲ་བོ་ཡིན་པ་ཡིན་ན་དཔེ་དེ་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད་ཤག་ལུང་པ་དེ་བ་ལ་ཡིན་པ་ཡིན་ན། ལུང་པ་དེའི་མི་ཡི་བརྒྱ་ཆ་20་ནས་གི་25་བར་དུ་ཨུ་རུ་སུ་གི་མི་རེད་འདུག་ཁ་ཅིག་གིས་སྐད་ཆ་བཤད་པ་ཡིན་ན་བརྒྱ་ཆ་30་ཟིན་གྱི་ཡོད་རེད་ཟེར་གྱི་འདུག་གང་ལྟར་ཀྱང་ཨུ་རུ་སུ་གི་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་ཞེད་སྣང་དང་སྐྲག་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་དེ་ནས་ལ་ཏི་ཝི་ཡ་འདྲ་བོ་ཡིན་པ་ཡིན་ན་ཨུ་རུ་སུ་གི་མི་ཡི་འབུམ་གཉིས་དང་ལྷག་ལ་ད་ལྟ་མི་སེར་ལག་ཁྱེར་སྤྲད་ཡོད་མ་རེད། གལ་སྲིད་མི་སེར་ལག་ཁྱེར་སྤྲད་དགོས་པ་ཡིན་ན་ཁོ་རང་ཚོས་ལ་ཏི་ཝི་ཡ་གི་སྐད་དང་རིག་གཞུང་བྱང་ཆུབ་པ་ཞིག་དགོས་ཀྱི་འདུག་ཟེར་ནས་ཁོ་དེའི་ཆ་རྐྱེན་དེ་བསྐྲུན་འདུག་འོ་དེ་འདྲ་བྱས་ནས་ཁོ་རང་ཚོས་དཔེ་འཇིགས་སྐྲག་དང་ཞེད་སྣང་བྱེད་ཀྱི་འདུག་ཡིན་པ་ཡིན་ནའང་རྒྱལ་ཁབ་དེ་གསུམ་ཆ་དངོས་གནས་དྲང་གནས་ཀྱི་དཔེ་དེ་སྐད་ཡིག་ཆ་ནས་ཨུ་རུ་སུ་གི་དབང་སྒྱུར་བྱེད་ཐུབ་ཡོད་པ་ཡིན་ནའང་ཁོ་རང་ཚོས་བསམ་བློ་གཏོང་སྟངས་དེ། ཡུ་རོབ་དཀྱིལ་མ་གི་བསམ་བློ་གཏོང་སྟངས་རེད་བཞག་དཔེ་དེ་ཡུ་རོབ་གི་བསམ་བློ་གཏོང་སྟངས་རེད་བཞག་གཤིས་ཀ་འཇམ་པོ་གུས་ཞབས་ཚ་བོ། དངོས་གནས་དྲང་གནས་གི་བ་གི་དེང་རབས་ནང་ནས་གི་དེང་རབས་གི་མཐར་ཕྱིན་པ་ཟེར་གྱི་བ། དཔེ་དེ་དེང་རབས་གི་མཐར་ཕྱིན་པ་དེ་ཁོ་རང་ཚོའི་སྐད་ཆ་བཤད་པ་ཡིན་ན། ཨིན་ལའི་ཊི་མེན་ཊི། ང་ཚོའི་སྐད་ཆ་བཤད་པ་ཡིན་ན་སངས་རྒྱས་པ་ཟེར་གྱི་ཡོད་རེད། དེང་རབས་ནང་ནས་གི་དེང་རབས་གི་སངས་རྒྱས་པ་ཟེར་དེ་དངོས་གནས་དྲང་གནས་གི་ལ་ཏི་ཝི་ཡ་དང་། ཨིས་ཐུ་ནི་ཡ་ཟེར་དེ་ཡིན་པ་དེ་གཏན་འཁེལ་བཞག་མི་དེ་ཚོ་གཤིས་ཀ་འཇམ་པོ་ཡག་པོ། དཔེ་དེ་དེའི་གྲོང་རྡལ་ཆུང་ཆུང་དང་གྲོང་གསེབ་དེ་བ་ལ་དཔེ་དེ་ཁང་པ་གི་སྒོ་ཁོ་རང་སྒོ་ལྕགས་རྒྱག་གི་ལུགས་སྲོལ་ཁོ་རང་མི་འདུག་རྐུན་མ་རྩ་བ་ཉིད་ནས་མི་འདུག་དེ་ནས་ལུང་པ་དེ་བ་ལ་ཡིན་པ་ཡིན་ན་ཁ་ཆེ་གི་སྐྱབས་བཅོལ་བ་ཟེར་ཡ་འདྲ་བོ་དང་མི་ནག་ཟེར་ཡ་འདྲ་བོ་དང་། ཐ་ན་ང་ཚོ་ཨེ་ཤ་ཡ་གི་གདོང་པ་སྐྱབས་བཅོལ་བ་དང་བསྡད་མཁན་དཔེ་ཉུང་ཉུང་རེད་བཞག་མི་འདུག་ཟེར་ན་འགྲིག་གི་འདུག་དཔལ་འབྱོར་གྱི་གནས་སྟངས་ཡང་འགྲིག་ཐག་ཆོད་ཀྱི་འདུག་རྒྱལ་ཁབ་དེ་སུམ་བརྒྱ་ནང་ལོགས་ནས་ཀྱི་གོང་དེ་ཆེ་ཤོས་དེ་ཨིས་ཐུ་ནི་ཡ་རེད་ཤག་དཔལ་འབྱོར་ཡང་དུས་སུ་ཁོ་རང་ཚོ་སུམ་བརྒྱ་གི་ནང་ལོགས་ནས་ཀྱི་དུས་སུ་ཡག་ཤོས་དེ་ཨིས་ཐུ་ནི་ཡ་རེད་ཤག་ཡིན་པ་ཡིན་ནའང་ལམ་ཁ་ཡག་ཤོས་དེ་ལི་ཏི་ཝི་ནི་ཡ་རེད་ཤག་ལི་ཏི་ཝི་ནི་ཡ་གི་ལམ་ཁ་དེ་གཞུང་ལམ་ཆེན་པོ་ཡག་པོ་འདུག་སྤྱིར་བཏང་ད་རྒྱལ་ཁབ་སུམ་བརྒྱ་གི་ལམ་ཁ་ཡག་པོ་འདུག་རེད་བ། ཡིན་པ་ཡིན་ནའང་མོ་ཊ་གཉིས་གཉིས་རྒྱུག་ས་དེ་འདྲ་གི་ཤུགས་ཆེན་པོ་དེ་མི་འདུག་ཀི་ལོ་མི་ཊར་100་ཐམ་པ་90་དེ་འདྲ་གི་འགྲོ་ས་གི་ལམ་ཁ་དེ་རེད་ཤག་ཡིན་པ་ཡིན་ནའང་མོ་ཊ་མང་པོ་ལུང་པ་དེ་བ་ལ་མི་འདུག་ག་རེ་ཟེར་བ་ན་མི་ཉུང་ཉུང་རེད་བ། དེ་འདྲ་ཡིན་པ་སོང་ཙང་མོ་ཊ་མང་པོ་འཚང་ཁ་ཞེ་དྲག་མི་འདུག་འོ་སྤྱིར་བཏང་དཔེ་ཡག་པོ་འདུག་རྒྱལ་ཁབ་ཞི་བ་འཇམ་པ་སྙིང་རྗེ་པོ། དངོས་གནས་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་ཨུ་རུ་སུ་གི་ལུང་པ་དེ་བ་ལ་བཙན་འཛུལ་མི་བྱེད་པ་ཤོག་བྱས་པ་ཡིན་ནའང་རྒྱལ་ཁ་ཏན་ཏན་ཐོབ་གི་མ་རེད་བསམ་གི་ཡོད། ཡུ་རོབ་གི་ལས་སླ་བོ་དེ་ཨུ་རུ་སུ་ལ་རྩིས་སྤྲོད་བྱེད་གི་མ་རེད། དེ་ལ་ཨུ་རུ་སུ་གི་དམག་རྒྱག་པ་ཡིན་ན་དངོས་གནས་དྲང་གནས་གི་ཁྱོད་ཤི་ང་གསོན་གི་དམག་ཆེན་གསུམ་པ་ཅིག་ཡུ་རོབ་ནང་ལོགས་ནས་ཀྱི་ལན་ཡིན་པ་དེ་གཏན་འཁེལ་ཚར་བཞག་རྒྱལ་ཁབ་དེ་སུམ་བརྒྱ་ལ་རིག་གཞུང་དེ་ཡུ་རོབ་གི་རིག་གཞུང་རེད་འདུག་འཇར་མ་ནི་དང་ཕོ་ལན་ཌི་དེ་བ་ལ་བརྒྱུད་པའི་རིག་གཞུང་དེ་རེད་འདུག་ཁང་པ་བཟོ་སྟངས་ཡང་དུས་རབས་12་པ་དང་13་པ་ནང་ལོགས་ནས་ཀྱི་བྱུང་བ་གི་ཡུ་རོབ་གི་བཟོ་སྟངས་རེད་བཞག་དེ་ཙམ་ཞིག་མ་ཟད་སྤྱིར་བཏང་གི་ཁང་པ་མང་པོ་ཞིག་གིས་ཡུ་རོབ་དཀྱིལ་མ་གི་བཟོ་སྟངས་ཡིན་པ་ཙམ་ཞིག་མ་ཟད་སྤྱིར་བཏང་གི་ད་ཡུ་རོབ་བྱང་མ་གི་ཤིང་ཁང་བཟོ་སྟངས་དང་ཤིང་ཁང་གི་རྣམ་པ་གི་མཛེས་ཉམས་ཚང་མ་འདུག་ཡིན་པ་ཡིན་ན་ཡང་། ད་ལྟ་སྐད་ཡིག་ཆ་ནས་ཀྱི་སྐད་ཆ་བཤད་པ་ནི་ཨུ་རུ་སུ་ཤུགས་ཆེན་པོ་ཞིག་ཆགས་བཞག་ག་རེ་ཟེར་བ་ན་ལུང་པ་དེ་བ་ལ་མི་བརྒྱ་ཆ་གི་མ་མཐའ་ཡང་60་70་འོ་དེ་འདྲ་གི་ཨུ་རུ་སུ་སྐད་བཤད་ཐུབ་ཀྱི་འདུག་མདོར་བསྡུས་ལུང་པ་དེ་བ་ལ་བུ་ཤུ་དཔེ་ཡག་པོ་འདུག་ལྷག་པར་དུ་ལ་ཏི་ཝི་ཡ་དང་ལི་ཏི་ཝི་ནི་ཡ་གཉིས་ཀྱི་དཔེ་ཡག་པོ་འདུག་ཕོ་ལན་ཌི་སྤྱིར་བཏང་ཡག་པོ་ཡོད་རེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ང་རང་གི་དངོས་སུ་ཤེས་པ་དེ་ལ་ཏི་ཝི་ཡ་དང་ལི་ཏི་ཝི་ནི་ཡ་གི་བུ་ཤུ་དེ་གོང་ཁེ་པོ་དཔེ་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་བུ་ཤུ་ལ་དགའ་མཁན་གྱི་བོད་པ་གི་ཚོང་པ་དེ་ཚོས་ཕེབས་པ་ཡིན་ན་ལ་ཏི་ཝི་ཡ་དང་ལི་ཏི་ཝི་ནི་ཡ་ལ་བུ་ཤུ་ཉོ་བ་ཕེབས་ན་ཡག་པོ་འདུག་སྤྱིར་བཏང་ཕོ་ལན་ཌི་ཡག་པོ་ཡོད་རེད་ཟེར་གྱི་ཡོད་རེད། རྒྱལ་ཁབ་དེ་སུམ་བརྒྱ་ལ་རང་བཙན་ཐོབ་དགོས་ཡ་དེ་ལམ་འགྲོ་བརྒྱུད་ནས་གི་ད་ཐོབ་རྒྱུ་དེ་འདྲ་རེད། ཁོ་རང་ཚོ་ཡིན་པ་ཡིན་ན་གཞས་གཏོང་གི་གཏོང་གི་རང་བཙན་ཐོབ་རྒྱུ་རེད། ཁ་ཅིག་གི་དམག་བརྒྱབ་ནས་གི་དཔེ་དེ་དམག་འཁྲུག་བྱས་པ་ཡིན་ན་རང་བཙན་ལེན་ཐུབ་ཀྱི་ཡོད་མ་རེད། དེ་ལ་ལྡོག་དེ་ནས་གི་དམག་འཁྲུག་བྱས་ནས་གི་རྩ་མེད་འགྲོ་བཞིན་པ་གི་དེ་འདྲ་གི་ལོ་རྒྱུས་ཡོད་ཀྱི་ཡོད་རེད་བ། དཔེར་ན་འཇིགས་སྒར་པ་ལྟ་བུ་རེད། ཡིན་པ་ཡིན་ན་ཡང་རྒྱལ་ཁབ་དེ་སུམ་བརྒྱ་གི་གཞས་བཏང་ནས་གི་རང་བཙན་རག་རྒྱུ་དེ་འདྲ་རེད་ཤག